རྟ་ནོར་ལུག་གསུམ་འབྲོག་པའི་རྒྱན། གྲོ་ནས་སྲན་གསུམ་ཞིང་པའི་རྒྱན། ངལ་རྩོལ་གྱི་འཚོ་བ་བསྐྲུན་ལ་ངལ་རྩོལ་གྱི་རིག་གནས་གྲུབ། དེ་ཡང་མདོ་དབུས་མཐོ་སྒང་དུ་ཞིང་ལས་དང་འབྲོག་ལས་དར་བ་ལ་བརྟེན་ནས་ཞིང་འབྲོག་གི་རིག་གནས་ཀྱང་ཕུན་སུམ་ཚོགས་པ་ཞིག་བསྐྲུན་ཡོད། ཁམས་ཤང་ཁྲི་ནི་ལོ་རེ་ལ་སྟོན་ཐོག་གཉིས་རེ་ལོན་པའི་ས་ཆ་ཞིག་ཡིན་ལ། གནམ་གཤིས་དྲོ་གྲང་མཉམ་ཞིང་འབྲུ་རིགས་སྣ་ལྔའི་འཕེལ་ཁ་དར་བ་མ་ཟད། ཨ་འབྲུ་ནས་ཀྱི་ནས་བཤད་དང་བདུད་རྩི་ཆང་གི་ཆང་གཞས་སོགས་ཞིང་ལས་རིག་གནས་ཕུན་སུམ་ཚོགས་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཤང་ཁྲི་རྫོང་དུ་སོང་ནས་ས་གནས་དེའི་དམངས་ཁྲོད་རིག་གནས་པ་ཁག་ཅིག་དང་མཉམ་དུ་ཨ་འབྲུ་ནས་ཀྱི་ནས་བཤད་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། ས་ཡ་ཡ་ཡོང་ན་ཡག་གི་བྱེད། ས་སྐྱིད་པོ་སྤང་དང་མེ་ཏོག་རེད། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཁམས་ཤང་ཁྲི་རྫོང་ན་རེད། ད་དེ་རིང་ང་ཚོས་ཤང་ཁྲི་གི་ནས་ཀྱི་སྐོར་དང་ད་ཞིང་ལས་ཀྱི་སྐོར་གྱི་གཞས་ལ་སོགས་པ་གི་སྐོར་ནས་ང་ཚོ་ད་ཅི་ཟེར་གི་རེད། ཁ་བརྡ་ཅིག་བྱེད་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་རྒྱ་མཚོ་ངེད་གཉིས་ངོ་ཤེས་རེད། རྒན་རྒྱ་མཚོ་སྔོན་མ་ཁྲིན་ཏུའུ་ལ་ཕེབས་མྱོང་རེད། དེ་ནས་ང་ཚོ་རྒན་ཟླ་བ་དང་མཉམ་པོ་ལ་ཤང་ཁྲི་གི་དེ་འདྲའི་སྐོར་གི་ལེ་ཚན་ཞིག་ལེན་མྱོང་། ད་ཁྱེད་ཚོ་ཕལ་ཆེར་རིག་ཡོད་ཀྱི་རེད་རེད། རེད་རེད་རེད། ད་ཐོག་མ་དེ་རྒན་ལགས་ཀྱིས་ཁོ་གཉིས་ངོ་སྤྲོད་ཅིག་གནང་ན་གི། ཡ་ཆོག་ཆོག་འདི་ར་ཆ་ཏན་ན་ན་ཟེར། ང་ཚོ་བོད་སྨན་ཁང་གི་འགོ་ཁྲིད་རེད། ན་ན་ཟེར། ཨ་ཡ། ཨ་ཡ། བོད་སྨན་ཁང་གི། ཨ་ཡ། བོད་སྨན་ཁང་གི་འགོ་ཁྲིད་རེད། དེ་འདི་ག་རེ་ཆོས་ལྡན་ཟེར། ཆོས་ལྡན། ང་ཚོའི་ཤ་ཁྲིན་རྫོང་ན་སྐད་གྲགས་ཅིག་ཡོད་པའི་ཤ་མཁན་ར་རེད། ཤ་རྒྱག་མཁན། ཤ་རྒྱག་མཁན། རེད་རེད་རེད། དེ་ནི་ཁ་བདེ་མོ་ཡོད་ཀྱི་ར། ཁ་བདེ་མོ་ཡོད་ཀྱི་རེད། ད་དེ་རིང་སང་ཉིན་ང་ཚོ་ཁ་པར་དང་དེ་འདྲའི་ཚང་མ་འདའ་ཡོད་ན་དེ་ར་ཏོག་ཏུ་ཤང་ཁྲི་ས་ཆ་གི་དེ་ར། གཉེན་སྒྲིག་བཟོ་ན་འདྲ། དེ་ན་མི་མང་པོ་མཉམ་པོ་འཛོམས་ན་ཚང་མ་ཕར་བཤད་ཚུར་བཤད་ཚང་མ་གི་ཧ་ཧ་ཧི་ཧི་ཟེར་སྤྲོ་མོ་རྒས་ཤིང་ག་རེད་རེད་རེད། དེ་ཤ་རྒྱག་མཁན། ཤ་རྒྱག་མཁན་གི། རྒྱག་མཁན་གི་ཤ་མཁན་རེད། རེད་རེད། ཤ་རྒྱག་མཁན། ད་རྒན་ལགས་ཁ་བདེ་མོ་ཡོད་ཀྱི་རེད། ཡོད་ཀྱི་རེད། རྒན་དེ་རིང་རྒན་རྒྱ་མཚོ་དང་རྒན་ན་ན་གཉིས་ཀྱིས་ད་དེ་ཅིག་ཤ་ཅིག་རྒྱག་རྒྱག་ཅིག་བྱས་མ་ཅིག་རེད། རེད་རེད་རེད་རེད། རེད་རེད་རེད། ལགས་སོ་ལགས་སོ། ཏག་ཏག་རེད། ད་ང་ཚོ་ཤང་ཁྲི་འདྲ་པོ་ཅིག་ལ་ད་མང་ཆེ་ཤོས་དེ་ཡིན་ན་ད་ཞིང་ལས་དང་འབྲོག་ལས་གཉིས་ཀྱི་ནང་ནས་ཅི་རེད། ཞིང་ལས་ན་གཙོ་བོ་རེད། ཞིང་ལས་གཙོ་བོ་རེད། གཙོ་བོ་དེ་ཞིང་ལས་རེད། ཞིང་ལས། ལོ་གཅིག་ལ་ང་ཚོ་འབའ་ལ་རྩེ་དེ་འབའ་བ་ཞེས་པའི་ཐོག་ལ་དབྱར་གྱི་སྟོན་ཐོག་ཉིས་བརྩེགས་ཟེར་ད། རེད་རེད། ཤང་ཁྲི་ས་ཆ་ལ་དེ་འདྲ་ཡིན་ལ་རེད། ཡོད་རེད། ཤང་ཁྲི་ལ་སྟོན་ཐོག་ཉིས་བརྩེགས་པ་རེད། སྟོན་ཐོག་ཉིས་བརྩེགས་རེད། དབྱར་ཐོག་གཅིག་ར་སྟོན་ཐོག་གཅིག་གཉིས་ཡོད་ཀྱི་རེད། དབྱར་ཐོག་གཅིག་དེ་དབྱར་ཁ་ལ་ཐོག་གཅིག་དབྱར་ཁ་ལ་ད་འདི་རེད། འདི་དབྱར་ཁ་གི་ཟེར། རེད་རེད་རེད། རེད། འདི་སྔ་ཚ་དེ་ད་སྟོན་ཐོག་ཟེར། རེད་རེད། མ་རྨོས་ལོ་ཏོག་ན་འདྲ། གྲོ་བོ་ན་འདྲ། ཡུར་མ་ན་འདྲ་བཏབ་ཟེར། རེད། དེ་ཡར་ལེན་དེ་ནི་ད། འདི་ཚོ་ནས་དང་གྲོ་ཚོ་ཕར་སྔ་ཚ་དེ་མ་རྨོས་ལོ་ཏོག་དང་གྲོ་བོ་ཚོ་བཏབ་ཆོག་ལ། གྲོ་བོ་ཡུར་མ་ལ་སོགས་པ་བཏབ་ཆོག་ཟེར། དེ་འདྲ་ཡག་མོ། ད་དཔེར་ན་ང་ཚོ་ད་ལྟ་ལེ་ཚན་འདི་ཕབ་སྒྲིག་བཟོ་དུས་ད་ཕལ་ཆེར་བོད་ཟླ་3་པ་མ་གཏོགས་རེད་ཡོད་མ་རེད་གོ། རེད་རེད། ད་བོད་ཟླ་3་པ་ཡིན་དུས་ལ། དཔེར་ན་ས་ཆ་མང་པོ་ས་ད་རུང་ང་ཚོ་དཔེར་ན་དཀར་མཛེས་འདྲ་པོ་བྱས་ན་ལྗོན་པ་འདི་འདྲ་ཡོང་བ་བུད་ཡོད་མ་རེད། རེད་རེད། ཤང་ཁྲི་འདྲ་ཆ་ད་བུ་ཚང་མ་རིང་པོ་ར་ད་ཚ། རེད་རེད། ཡིན་ཟིན་འདི་ན་ལ་རྩྭ་རྩི་ཤིང་མང་པོ་བྱས་ཚ། ལོ་ཏོག་ཡག་པོ་བྱས་ཚ། ངོ་མ་འབྲུ་རིགས་སྣ་ལྔའི་གི་བང་མཛོད་འདྲ་པོ་རེད་དེ་ག་རེད་རེད་རེད། ད་དེ་ཡིན་དུས་ད་ང་ཚོ་ཞིང་ལས་ལས་དགོས་དུས་ཞིང་ལས་དང་འབྲེལ་བ་ཡོད་མཁན་གི་རིག་གནས་མང་པོ་ཡོད་ད། རེད་རེད། ད་དཔེར་ན་ང་ཚོ་ཁང་པ་ལ་ཁང་པ་གི་རིག་གནས་འདུག་ཞིང་ལས་ལ་ཞིང་ལས་གི་རིག་གནས་མང་པོ་འདུག་རྒན་རྒྱ་མཚོ་གི་དང་པོ་ང་ཚོ་ནས་གི་ནས་ཡོང་ཁོ་ཅིག་གི་གཡུང་པས་ཅིག་བཟོ་ན་གི། གཡུང་པས་ཡོད་རེད་ཡ་གི། ཡོད་རེད། ཡ། ད་ཤ་ཁྲིན་གི་ད་ནས་ཟེར་ནས་ནས་ཤེས་སུ་གི། ནས་ཤེས། འོ་ཡ། སྔོན་མོ་ནས་ནས་ཤེས། སྔོན་མོ་ནས་ནས་ཤེས། དེ་འདྲ་ཅིག་ཡོད་རེད། ཤ་ཁྲིན་ཟེར། གཡང་སི་གཡང་སི་ཁུང་བོ་ཉེ་ཚི། གཡང་སི་རྫ་ན་ཡ་འདྲ་སྒྲུབ་འཇུ། དང་མ་འདྲ་སྙིང་སྒྲུབ་དུས་རྫི། འདྲ་སྙིང་མི་ཚེ་འདྲ་བཞི་སྒྲུབ། འདྲ་བཞི་མི་ཚེ་འདྲ་སྒྲོག་སྒྲུབ། གཡང་སི་དང་མ་འདྲ་གཅིག་ཟ་ཁུ་ཁུ་ཤེ། དྲིན་ཕ་མང་སྙིང་ལ་བྱ་རིང་སྟེ། དེ་རིང་དེ་བཞི་ལ། འདྲ་སྙིང་ཁུ་དེ་གངས་རི་ལ་ལྡིང་། གངས་རི་ནང་སྙིང་ཡ། ཨ་ཚོགས་ནང་གཏོགས་འཇུ་མ་ཚོགས་ཟི། ཞོག་ཕ་ཅན་གཉིས་ཡ་མྱོང་བཞག་མྱོང་དུ་མ་ཡོང་ཟི། གངས་རི་འདི་ཤ་པོ་ཆི་ཡི་རྟ། འོ་ཡ་དྲན་ཞོག་ཕ་ཅན་གཉིས་དུ་ཉ་པུང་ཐུ་ཡི་རྟ། དྲན་ཨ་སོང་འདྲ་སྙིང་མ་ཁུ་དེ་གཙང་རྫའི་ཆུ་ལ་ལྡིང་། འདྲ་དེ་མ་ཁུ། འོ་ཡ་འདྲ་སྙིང་དུ་མ་ཁུ་གཙང་རྫའི་ཆུ་ལ་ལྡིང་། ཡ། འོ་ཡ་དྲན་མྱོང་སེ་མྱོང་མྱོང་ཡ་མྱོང་ཅི་བཞག་མྱོང་སེ་མྱོང་ཡི་མྱོང་དུ་མ་ཡོང་ཟི། འདྲ་སི་མོ་ཚང་ཡ་ཚོགས་ཅི་བཞག་འདྲ་ཕུ་ཤེས་འདི་ཆུ་ཕུ་ཤེས་ཆི་དེ་མ་ཚོགས་ཟི། དེ་ར་སོང་འདྲ་སྙིང་ཁུ་དེ་ས་མོ་ཞིང་ལ་ལྡིང་། དེ་དེ་ཟིན་ཞིང་འདྲ་ཚོགས་པའི་ས་ཟི་འདྲ་ཅི་ཚོགས། དེ་འདྲ་ཐེང་གའི་མྱོང་ཡ་མྱོང་ཅི་བཞག་མྱོང་ཡང་པའི་ས་ཞིང་མྱོང་ཅི་ཡོང་། དེ་ར་དང་མ་དེ་གི་ནང་སྙིང་ཡ་ཟིན་ཞིང་། ཨ་ཡ་དེ་དེ་མི་ལ་རི་པོའི་སྣ་ཅི་ཅི། ཡ། རྗེ་བཙུན་སྒྲོལ་མ་ཡི་སེམས་ཀྱི་སྟོབས། རེད། བཅོམ་ལྡན་འདས་སྨོན་ཅི་ཡོད་ཟེར། ཡ། རེད། རེད། དང་མོ་དེ་མཛུབ་སྙིང་འདི་ག་མཉམ་བཞག་གི་ཟེར་དུས། འོ་ཡ། འདི་གི་ནང་ཉིད་ཡ། བུད་ཤིང་ཤིང་ན་ཤེས་དགོས་ཅི་ཟེར། བུད་ཤིང་གི་རི་ན་ཤེས་དགོས་ཅི། འོ་ཡ། རེད། ཟ་འོའི་རི་ན་གཉའ་ཤིང་ཅི་ཟེར། ཡ། ཟ་འོའི་གཉའ་ཤིང་ལྡན་སི་ལྡན་སི། ཡ། རེད། ཚ་རིའི་རི་ན་ག་ཙི་ཅི་ཟེར། ཡ། ག་ཙི་སྙིང་དེ་རོགས་སི་རོགས་སི། ཡ། རེད། འོ་དེ་རེད། དང་མོ་རེ་གོང་མོ་དེ་ཀི་ས། དང་མོ་རེ་གོང་མོ་ཀི་ས། སྦྲུལ་རང་ཙི་པོ་ཉིན་རང་འགྲོ་སི། ཉིན་མོ་རེ་དུས་མོ་རེ་དུས་མོ་ཀི་ས་སི་ནི། གོས་ཡི་ཤིང་ཅང་། གོས་ཡི་སྙིང་ཅང་གཅིག་འཛིན་འགྲོ་སི། རེད། གོས་ཀྱི་སྙིང་ཅང་། རེད་རེད། གོ། འོ་ཡ། གོས་ཀྱི་སྙིང་ཅང་གཅིག་འཛིན་འགྲོ། སུ་མོ་རེ་སུ་མོ་ཙི་དེ་སྨན་བུ་མོ་ཡི་ཀི་ཅ་ཤེས་འགྲོ་སི། ཡ། སྨན་བུ་མོ་གི་ཅ། འོ་དེ་ར་སི། དེ་ར་དེ་ཟིན་དེ་ར་ར། དེ་ར་ར། དང་མ། འདི་གི་མོ་ཀི་སི་སི། དང་མ་དེ་རེ་ན་ཏོ་ཀི་སི། དེ་གི་ཅི་གི་སི་ར། དང་མ་ནི་ངོ་ངོ་ཀོ་སི་སི་ར། ནི་ང་ངོ་སི་གི་ར། ནི་ངོ་ངོ་སི་གི་ཨོ། ནི་དེ་ཟ་ལི་ངོ་འགྲོ་སི། ཟ་གི་ཟ་ལི་ངོ་འགྲོ་སི། ནི་གི་འདི་ཟ་དང་ཙི་ད་རེད། ཟ་དང་ཙི་ད་ཡ་ལི་ངོ་འགྲོ་སི། རེད། དང་མ་ཤིང་ན་ཡ་ནི་དང་ཀི་སི། ནི་དང་དེ་ཉི་མ་ལྟ་མ་འགྲོ་སི་ནི། མ་དང་ཙི་དེ་ཟ་ཕ་ནི་ཉི་མ་ལྟ་མ་འགྲོ་སི་ནི། དེ་རེད། དེ་རེད། དེ་ཞུ་ཡ་ནི་ས་སི་ཙི་དེ་སི་ནི། ནི་ས་སི་ནི་རེད། ས་ཙི་དེ་ཨ་ཀི་རེད་སི་ནི། འབྲོང་བཟང་མ་མོ་ཚོ་རུང་འགྲོ་སི། དེ་རེད། འོ་དེ་སི་རེད། དེ་རེད་ནི། རེད། དེ་ཙི་ཡ་ནི་ངོ་ཀི་སི་དེ་སི། ནི་བ་ངོ་ངོ་སི་དེ། རེད་རེད། ཨ་ཅག་རེ་ཅག་ཡི་ཀོ་རོ་ཀོ། སྒོ་མོ་ན་སོ་ལྟ་ཚོགས་ཀོ་སི། དེ་རེད། ནི་བུ་ཏ་པ་ཏ་ཡི་ཀི་སི་སི་རེད། ནི་དེ་ཆུ་ཀ་ནང་ནི་ཏ་ནི་ཀི་སི་ར། ནི་ཏ་ཀི་སི་དེ། མགུ་ལ་ཉི་མ་ཏ་མ་ཞི་ལ་ཁ་བ་ནང་ཀི་སི། ཁ་བ་འབུ་འབུ་ནི་རེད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 ། དེ་རེད། དེ་ཟེར་ན་སི་དང་མི་དེ། བླ་མ་དཀོན་མཆོག་ཡ་ཕུ་སི་རེད། ལྷ་བླ་མ་དད་ཡུལ་རྟེན་འབྲེལ་ཟིན་སི་རེད། སི་ཉིན་མོ་དེ་དྲི་ཆེན་ཕ་མོ་ཡ་ཕུ་སི་རེད། བུ་ཆེན་ཕ་མོ་དེ་གིས་དེ་ཚེ་རིང་བའི་རྟེན་འབྲེལ་ཟིན་སི་རེད། སི་གསུམ་པོ་དེ་རང་ཡི་ཆོག་སི་རེད། རང་དེ་ཁོ་སུ་བའི་རྟེན་འབྲེལ་ཟིན་སི་རེད། དེ་རེད། རྟེན་འབྲེལ་ལས་ཀྱི་ངོ་མ་ཟིན། སི་ན་ལས་ཀྱི་བཟང་ཞིང་ཟིན་སི་རེད། ཡ། དེ་འདྲ་ཅིག་ཡོད། རེད་རེད་རེད། ཤེས་པ་ནི་རྗེ་བཙུན་སྒྲོལ་མ་གི་ས་བོན་ད་རེད། ད་དེ་ཡག་མོ་བཤད་ཀྱི་རེད། རེད་རེད་རེད། མི་ལ་ད་རྒན་ཁྱོད་དེ་ཅི་རེད། ཁོ་ཡག་མོ་བཤད། རེད་རེད། ཡག་མོ་བཤད་རེད། ལགས་སོ་ལགས་སོ། ད་ཡག་མོ་རེད། ཡག་མོ་བཤད་པ་ཡག་མོ། དེ་ནང་ལ་ང་ཚོ་ཀྱི་ལོ་གཅིག་གི་ལས་ཀ་ལས་ཀྱི་ཚང་མ་དེ་ནང་ཡོད་ད། རེད་རེད། ཚང་མ་དེ་ལྟས་རྟགས་དང་རྟེན་འབྲེལ་ཟེར། དེ་ནས་ཡང་ཟ་མ་ཟ་འོང་དེ་ལ་དང་པོ་ལྷ་ལ་ཕུལ། དེ་ནས་ཕ་མ་ལ་ཕུལ། དེ་ནས་རང་གི་ཟ་རེད། དེ་ཚོ་ནང་ལ་ང་ཚོ་རིག་གནས་དེ་མང་པོ་དེ་འདྲ་བསྟན་གྱི་ཡོད་ད། དེ་འདྲ་ཞིག་རེད། ད་དེ་ངོ་མ་ཡང་ནས་ཤེས་ཟེར་དེ་འདྲ་ཡོད། རྒན་ལགས་ད་ལྟ་བོད་སྨན་ཁང་ནང་ལ་བོད་སྨན་པ་ག་ཚད་ཡོད་ན། བོད་སྨན་པ་མང་པོ་30ཡོད། 30ཡོད་ར། ཆེ་པོ་ཡིན་ས་སྨན་པ། རྒན་ཁྱེད་རང་བོད་སྨན་སྦྱོང་ས་ག་ན། ང་བོད་སྨན་སྦྱོང་ས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་རེད། བོད་ཡིག་སློབ་གྲྭ་གི་རེད། བོད་ཡིག་སློབ་གྲྭ་གི་གསོ་རིག་འཛིན་གྲྭ་གི། གསོ་རིག་འཛིན་གྲྭ་གི། གསོ་རིག་འཛིན་གྲྭ། ད་ལྟ་རེད་ད། ད་འདི་ན་སྨན་པ་བྱས་ནས་ལོ་ག་ཚད་རེད། སྨན་པ་བྱས་ཏེ་ལོ་ངོ་22རེད་ད། ཨོ་ཡུན་རིང་པོ་ར། རེད་རེད། སྨན་པ་མཁས་པ་རེད་ད། ད་རྒན་སྨན་པ་རྒན་པ་རེད་ད་ཞེས་སོ། རྒན་ལགས་སྨན་པ་ཡོད་ལ་མ་ཟད་ད་རུང་རྒན་གྱི་ད་བཤད་ཆང་བཤད་དེ་ན་གཏམ་ཡག་མོ་བཤད་ཤེས་རེད་ཟེར་རེད། རེད་རེད། རྒན་ལགས་དེ་རིང་ང་ཚོ་གི་ཞིང་ལས་དང་འབྲེལ་བའི་གི་དེ་ནི་གི་གཏམ་གཅིག་བཤད་ན་རེད། རེད་རེད། དེ་ང་ཚོ་གི་གཏམ་གཅིག་བཤད་ཚར་རེད་གཞས་གཏོང་གི་རེད་གོ། རེད་རེད་རེད། ནས་ཀྱི་ཡོད་ཀྱི་རེད་ད། རེད་རེད་ནས་ཀྱི་རེད། ནས་གཞས་ན་ནས་ཀྱི་རེད་རེད་རེད། ཡ་ཡ་ནས་ཀྱི་ཡ་ཡོད་རེད། གཙོ་བོ་དེ་ད་རྒན་རྒྱ་མཚོ་གིས་གསུངས་ཚར་ནི་རེད། ལགས་སོ། དེ་ཡིན་ན་ང་ཚོ་ཤང་ཀྲིན་ལ་ཡིན་ན་དེ་རེད། ལས་ཀ་གང་ཞིག་ལ་སོ་ནམ་ཞིང་གི་ལས་ཀ་ལས་དེ་ནས་བཏབ་དེ་ན་ནས་ཀྱི་སྔོན་མ་ནས་ཀྱི་ནས་བཤད་ཡོད་ནི་རེད། དེ་གྲོགས་པོ་དེ་ཚང་ཚོ་ལྷན་འཛོམས་ཡོད་དེ་ཆང་དང་ཐོན་དེ་ཆང་བཤད་ཡོད་ནི་རེད། དེ་རྟ་རྒྱུག་ནས་ནི་རྟ་བཤད་ཡོད་ནི་རེད། ཡ་མང་པོ་ཅིག་བཤད་རྒྱུ་དེ་རེད། རྒན་གྱིས་གསུངས་པ་ནང་བཞིན་རེད། དེ་ནི་ད་ལྟ་གསུངས་པ་ནང་བཞིན་དེ་ནི་གི་ང་ཚོ་གི་ནི་ཞི་ཏི་ཏི་ཟེར་ནི་ཡོད་ནི་ཞེས་ཞེས། དེ་ནི་ཞི་ཏི་ཏི་རྒྱ་མིའི་ཡུལ་ལ་རྒྱ་སྐད་ཡུལ་ལ་དེ་འབྲི་སྒྲོག་འགྲོ་ཟེར། དེ་འབྲི་གཅིག་དེ་ཨ་ཕ་ཡི་ཆང་རིན་དང་འབྲི་གཅིག་དེ་ཨ་མ་གི་ཇ་རིན་ཡིན་ཟེར། དེ་འབྲི་གཞན་པ་དེ་ཚོ་ཁུ་དེ་དགོང་ལ་དེ་རི་མགོ་ལ་འགྲོ་དེ་རི་མགོ་ཤ་ཕོ་རྒྱན་གཉིས་ལ་དེ་གཉའ་བཞག་དེ་ཞིང་འབྲི་དེ་ཡ་ཁུ་རུ་ནི་འབྲི་སྟོད་གཞུང་གི་གྲ་སྒྲིག་བཟོ་རེད། དེ་ཡིན་དེ་ནི་ཉོ་ཨ་ལན་ས་ཆ་ཉོ་མི་ལེན་ཟེར་དེ་ནི་སྟོན་མི་ཐུབ་གི། དེ་མ་འབྲི་མེ་འབྲི་གཉིས་མ་ཁུ་དེ་དེ་ཞོ་ལ་ཆུ་ལ་འགྲོ་ནས་དེ་ཉ་སེ་ཉ་གཉིས་ལ་ཉོ་ཡང་ཉོ་ཨ་ལན་ས་ཆ་ཉོ་མི་ལེན་ཟེར་དེ་ནི། དེ་རིང་ཡར་འོང་དེ་སོ་ནམ་ཞིང་གི་ཐུག་ལ་ཙང་གའི་འཛུགས་ཟེར་རེད། ཙང་གའི་འཛུགས་ལ་ཉ་བཞག་དེ་ཁོ་ཡི་ཉ་ལེན་གྱི་མ་རེད་ས་ཆ་ཉ་ལེན་དེ། དེ་རིང་ཉ་ཡོང་དེ་དང་མ་ཉ་ལེན་མཁན་དེ་རེད་དེ། སོ་ནམ་ཞིང་གི་ནས་བཏབ་དུས་དང་མ་ཉ་ཞིང་རྨོ་པ་བྱེད་དགོས་ག། རེད་རེད། དེ་ཡིན་ནི་དེ་འདྲ་རེད། དེ་རེད་དེ་འདི་ནི་རྒན་གྱིས་གསུངས་པ་ནང་བཞིན་རེད། དེ་མོ་བཤད་དགོས་ན་ང་ཚོ་ལ་མཛོ་ལ་དེ་ཁོ་རང་གི་སོ་ནམ་ཞིང་གི་གཉའ་ཤིང་འདྲ་འདྲ་ཤིང་མགོ་འདྲ་འདྲ་དེ་ཚོ་རེད་བ། དེ་ང་ཚོ་དཔེ་ཡིན་ན་བུ་ཤིང་རེད་ལ་ཤིང་མགོ་ཅི་བུ་ཤིང་ཤིང་མགོ་ས་སི་ས་དེ། བུ་ཤིང་གི་ཤིང་མགོ་དེ་གསར་པ་དགོས་གི། དེ་མ་ཡིན་ན་མཛོ་གི་འཐེན་རྒྱུ་འདི་ཆག་འགྲོ་གི། རེད་རེད་རེད། དེ་རེད་རེད། ཚ་ཤིང་ཚ་ཤིང་རེད། ཚ་ཤིང་རེད་ལ་ཤིང་མདའ་ཅི་ཤིང་གི་མདའ་དེ། ཤིང་མདའ། ཤིང་མདའ་ཤིང་མདའ་དེ་ཚ་ཤོག་ཤིང་མདའ་སྙན་དེ་སྙན་སི་ནས་ལྡན་སི་ལྡན་སི། དེ་ནས་ཚ་ཤིང་ཤིང་དེ་ལ་རུལ་རྒྱུ་མེད་པ། དེ་འདྲ་ཡིན་ནོ་པ་ཡིན་ནི་རེད། དེ་རིང་རེད་ཟ་བ་ཤིང་ན་གཉའ་ཤིང་ཅེས་ཟེར། གཉའ་ཤིང་དེ་སྙན་མོ་དགོས་གི། ཟ་བ་ཤིང་དང་སྙན་སི་སྙན་སི། དེ་རིང་དེ་མ་ག་ཇི་སི་ནི་དེ་ཚ་རི་གི་ཚ་རི་གི་ཚ་རི་ཤིང་ཚ་རི་ཤིང་ཚ་རི་ག་ཇི་ས་སི་ས་སི། དེ་འདྲ་གི། དེ་རྒན་པའི་ནང་གསུངས་པ་ནང་བཞིན་དེ། དེ་ཡིན་ན་དེ་གི་སྤྱན་རས་གཟིགས་ཀྱི་མོས་པ་ཞིག་ཨ་ཡ། རྗེ་བཙུན་སྒྲོལ་མ་གི་སེམས་བསྟོད་ཞིག་མི་ལ་རས་པ་གི་སྣ་གཅིག་ཁྲིད་ཞིག་དེ་རིང་འདི་ནས་ཡོང་དུས་དེ་དོ་མི་རེད་གོང་མོ་གི་རང་མོ་རེད་གོང་མོ་གི་ནི་གྱོང་གི་གྱོང་རྩ་སྦྲུལ་ནག་པོ་ཉལ་འདྲ་ན། གཉིས་པ་རེད་དུ་མོ་གི་དེ་སྨན་བུ་མོའི་སྐྲ་ལས་ཤིག་ནས་ནོར་ཟེར་དེ་འདྲ་ཞིག་ཡོད་ན། དེ་རིང་མོ་ཡོད་དེ་དོ་ན་འདི་ནས་འདི་ཡ་སྐྱེ་རིང་བོ་འདི་དེ། དེ་ནི་ཟ་སྐྱེ་ཡག་པོ་སོ་ནམ་ཞིང་གི་ནི་ཟ་སྐྱེ་དེ་དོ་མ་དེ་ནི་ང་དགོས་ག་རེད་རེད། དོ་མ་ནི་ང་སྲིད་པའི་གདན་ཐོག་དེ་ཟེར། སྒྲ་ཇག་པ་ཀི་ལིག་ཅན་འདྲ་ནོ། ཡང་ཅིག་ཡ། ད་ནི་གདོང་སྲིད་པའི་གདན་ཐོག་དེ་ཟེར་ནི་ནི་ད་རྒན་གསུངས་པ་ནང་བཞིན་རེད། ནི་ཏའོ་ཅེ་ནི་གོང་དུ་མང་པོ་བཤད་ཀྱི་རྒན་གྱིས་གསུངས་པ་ནང་བཞིན་ཚང་མ། རེད་རེད་རེད། དེ་རྗེས་མ་རྗེས་མ་ཡིན་ནི་དེ་རེད། དེ་ནས་འདི་གི་ཆུང་ཚུ་ནས་བཤད་རྗེས་མ་ལ་ད་རུང་ནས་ཀྱི་ཆུང་དེ་ནས་ཀྱི་བཙོ་དགོས་ནི་རེད། རེད་རེད་རེད། དེ་ཆུང་འདི་ན་མ་ཐིག་དེ་ཆུང་ད་རུང་ཆུང་བཤད་འདི་འདྲ་ཡོད་གོ། དེ་རིང་ཞིང་སེམས་མ་ལས་ན་ས་རུ་ཡག་ཆང་སེམས་པ་ཚོ་ན་ནས་རུ་ཅོག་ཇ་ན་འདྲ་དུ་ན་ཇ་རུ་ཡག་དེ་འདྲ་བཤད་པ་མང་པོ་ཡོད་ག་རྒན་ལགས། རེད་རེད་རེད་རེད། ངོ་མ་རེད་ངོ་མ། འདི་ན་ལ་ནས་ཀྱི་ཆུང་ཚོགས་དེ་ལ་མང་པོ་ཡོད། ནས་ཀྱི་ཆུང་ཚོགས་ལ་མང་པོ་ཡོད་གི་རེད། བོད་ཀྱི་བོད་ཆུང་དེ་ཚོ་ཚང་མ་ག་ང་ཚོ་གི་ནས་ནས་འདི་བཙོ་ནི་རེད། རེད་རེད། ནས་ཆུང་གི་བཙོ་ནི་ནས་ཆུང་གི་རེད་རེད་རེད། ནས་ཆུང་། དེ་ཚོ་ཡག་མོ་རེད་ཡ། ས་ཁྲིན་ལ་ལ་ཡང་དཔའ་མོ་ཟིན་ཆུ་ཟིན་ནས་ན་དཔའ་མོ་ཆུང་ཆུ་ཟིན་དཔའ་མོ་ནས་ཆུང་ཟིན་ནས་དེ་ང་ཚོ་གི་འདི་གི་བཙོ་ནི་རེད། རེད་རེད་རེད། རྟ་ནོར་ལུས་གསུམ་འབྲོག་པའི་རྒྱན། གྲོ་ནས་སྲན་གསུམ་ཞིང་པའི་རྒྱན། ངལ་རྩོལ་གྱི་འཚོ་བ་བསྐྲུན་ལ་ངལ་རྩོལ་གྱི་རིག་གནས་བསྐྲུན། དེ་ཡང་མདོ་དབུས་མཐོ་སྒང་དུ་ཞིང་ལས་དང་འབྲོག་ལས་དར་བ་ལ་བརྟེན་ནས་ཞིང་འབྲོག་གི་རིག་གནས་ཀྱང་ཕུན་སུམ་ཚོགས་པ་ཞིག་བསྐྲུན་ཡོད། ཁམས་ཤང་ཁྲི་ནི་ལོ་རེ་ལ་སྟོན་ཐོག་གཉིས་རེ་ལོན་པའི་ས་ཆ་ཞིག་ཡིན་ལ། གནམ་གཤིས་དྲོ་གྲང་མཉམ་ཞིང་འབྲུ་རིགས་སྣ་ལྔའི་འཕེལ་ཁ་དར་བ་མ་ཟད། ཨ་འབྲུ་ནས་ཀྱི་ནས་བཤད་དང་བདུད་རྩི་ཆང་གི་ཆང་བཤད་སོགས་ཞིང་ལས་རིག་གནས་ཕུན་སུམ་ཚོགས་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཤང་ཁྲི་རྫོང་དུ་སོང་ནས་ས་གནས་དེའི་དམངས་ཁྲོད་རིག་གནས་པ་ཁག་ཅིག་དང་མཉམ་དུ་ཨ་འབྲུ་ནས་ཀྱི་ནས་བཤད་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ལགས་སོ་ལགས་སོ། ལགས་སོ། ད་རྒན་རྣམ་པ་གཉིས་ཡག་མོ་བཤད་ས་དེ་རེད། རེད། ད་ཆུ་དེ་གི་ཕ་ཤེ་མི་མང་ཤི་མི་མང་དེ་མི་བཞི་ས་མ་དུ་ཕ་ཤེ་ཁོ་བཤད་ས་མ་རེད་ག་རེད་རེད་རེད། ཁོ་ཁ་མ་དྲག་ར་ལ་འདུག་ད། རེད་རེད་བདེན་ཐག་ཆོད། རེད་རེད་རེད། ད་ཆུ་དེ་ལ་ཅིག་ཞིང་ལས་ལས་ས་འགྲོ་མྱོང་། ཞིང་ལས་ལས་ས་འགྲོ་མྱོང་། འགྲོ་མྱོང་གི་ར། འདི་མྱོང་གི་ར་མོ། ཞིང་ལས་ལས་དེ་ལ་གཏམ་བཤད་དགོས་ཀྱི་རེད། ད་ཆུ་དེ་ང་ཚོ་ཟེར་སྣང་བ་སྐྱིད་པོ་ཡོད་རེད་ཟེར་རེད། རེད་རེད། ཁོ་རེ་ལོ་གཅིག་གི་དེ་ནས་ཞིང་ལས་དང་འབྲེལ་ཞིག་གི་དེ་འདྲའི་གཞས་དེ་འདྲ་མང་པོ་ཨེ་ཡོད། རེད་ཨང་། རེད་ཅི་ཡོད་ར། ད་དང་པོ་ང་ཚོ་དགའ་བསུ་ཞིག་ཞུ་གི་ཡོད་ར། རེད་རེད། གཞས་ཤིག་བཏང་ན་རེད། རེད་རེད། ང་རེད་ཅི་བཏང་ཨེ། རེད་རེད། རེད་རེད། ཤིང་སྡོང་ས་མོ་ཡ་སོང་ལོ། ཏོ་ཏོ་འདྲི་འདྲ་ཡ་སོང་གོང་ས་བདེ་མ་བདེ་ལ་ཡ་ཅི་སོ་སོ། ཏོ་ཏོ་འདྲི་འདྲ་ཡ་སོང་གོང་ས་བདེ་མ་བདེ་ལ་ཡ་ཅི་སོ་སོ། ཏོ་ཏོ་འདྲི་འདྲ་ཡ་སོང་ལོ། མི་སི་ས་མ་གོ་སོང་གོང་ས་བདེ་མ་བདེ་ལ་ཡ་ཅི་སོ་སོ། མི་སི་ས་མ་གོ་སོང་གོང་ས་བདེ་མ་བདེ་ལ་ཡ་ཅི་སོ་སོ་སོ། གྲོང་ཉེ་མོ་འདུག་རེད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 ། ཁོ་ཕ་ཤི་རེ་ཤོག་བཤད་ཁེ་ཨ་དང་པོ་ཡིན་མ་ལ་བ་ཨ་དང་པོ་ཡིན་ས་རེད། རེད་རེད་རེད། ངོ་མ་ང་ཡག་མོ་འདུག་རེད་རེད་རེད། དམངས་ཁྲོད་ཀྱི་གཞས་དེ་ཚོ་དེ་ངོ་མ་ཡག་པོ་འདུག་ངས་བསམ་ན་དཔེར་ན་དམངས་ཁྲོད་ཀྱི་གཞས་དེ་ཚོ་མ་མཐའ་ཡིན་པས་ད་ང་ཚོ་ཕ་ཨ་མྱེས་ཡང་མྱེས་དེ་ན་ཚོ་ནས་ ལོ་ངོ་བརྒྱ་དང་སྟོང་ཕྲག་ཙམ་མ་བརྒྱུད་འོང་ཟེར་ར། རེད་རེད་རེད། དེ་ལ་ཁོ་རང་ཚོ་སྐབས་དེ་དུས་ལ་ཚིག་འབྲི་མཁན་དང་དབྱངས་འབྲི་མཁན་དེ་ན་སུ་ཡིན་མི་ཤེས། ད་ང་ཚོ་རེད་རེད་རེད། དམངས་ཁྲོད་ནས་བཏང་འོང་ཟེར་རེད། རེད། ཡིན་ནའང་ཁོ་ཚོ་དེ་ཅི་སྲིད་ཉན་ན་ངོ་མ་དེ་ནས་བྲོ་བ་ཆེ་དེ། ངས་སྔོན་ཆད་སྔ་མ་ང་ཚོ་བོད་པ་གི་དེ་འདྲའི་གི་མཁས་པ་དང་དེ་ཚོ་སྐད་ཆ་དྲིས་ར། རེད་རེད། ཁོ་ཚོ་ཐོག་མ་ལོ་ཆུང་ཆུང་སྐབས་ཚོ་ལ་དེང་རབས་ཀྱི་གླུ་ལ་སྤྲང་མོ་དགའ་གི་ཡོད་ཟེར། རེད་རེད། ད་མི་དེ་ལ་ལོ་ཡང་ཆེན་པོ་ཆེན་པོ་རེད་དེ་གནའ་སྔ་མ་གི་གླུ་དང་གཞས་དེ་ཚོ་སྙན་པོ་འདུག་ཟེར། རེད། དེ་ཚོ་ཉན་ཞིག་ཉན་ན་སེམས་ལ་ཕན་པ་འདུག་ཟེར། རེད་རེད། སེམས་མ་ལྷོད་ལྷོད་འཇམ་པོ་སྐྱིད་པོ་ན་རེད་འདུག་ཟེར། རེད་རེད། ངོ་མ་ང་རང་ཡིན་ན་དུས་རྒྱུན་དུ་ས་ཆ་བོད་ཀྱི་ས་ཆ་མང་པོ་འགྲོ་དུས་ས་ཆ་སོ་སོ་ས་ལ་ང་གཞས་ཡག་མོ་འདུག་ངོ་མ། རེད་རེད་རེད། དེ་ཚོ་གཞས་དེ་ཚོ་ནི་ད་ང་ཚོ་ལུང་པ་འདི་ལ་ལོ་ངོ་སྟོང་ཕྲག་མང་པོ་ནས་མར་བརྒྱུད་ཡོང་ཚར་སོགས་ཀྱི་ངོ་མ་སྙན་པོ་འདུག་དྲན་གི་འདུག་གི། རེད་རེད་རེད། རེད། ད་ད་ལྟ་གཞས་དེ་གི་ནང་དོན་ག་རེ་ཟེར་གི། འདིར་ཞིང་དང་ས་མང་ཡག་སོང་ཟེར། ད་ཞིང་ཡག་པོ་རེད་ཟེར། རེད་རེད། ཞིང་ཡག་པོ་རེད། ཐོག་དང་འབྲུག་སྒྲ་སོང་ཟེར། ཐོག་དང་འབྲུག་སྒྲ་སོང་ཟེར། ལོ་ཆུང་བསམ་པ་དགའ་སོང་ཟེར། རེད། ཞིང་ནི་ས་མང་ཡག་སོང་། ཐོག་དང་འབྲུག་སྒྲ་སོང་ཟེར། ཐོག་དང་འབྲུག་སྒྲ་ཟེར་མི་སེམས་སེམས་ན་དགའ་སོང་ཟེར། སེམས་པ་དགའ་སོང་། མི་སེམས་སྐྱིད་པོ་རེད་ཟེར། མི་སེམས་སྐྱིད་པོ་རེད་ཟེར། ཡ་དེ་འདྲ་རེད་ད། མི་སེམས་སྐྱིད་པོ་རེད། ཚིག་དེ་རེད་ད། ལེ་ལེ་ལེ། རེད་རེད། ང་ཚོ་ཞིང་པ་ཞིག་ལ་བཤད་ན་ལོ་ཏོག་ཡག་ཤོས་ནི་དེ་ནི་སེམས་སྐྱིད་རེད། སེམས་སྐྱིད་པོ་ངོ་མ་ཤེས་རེད། འབུ་བརྐོ་ན་འོ་སེམས་ལུས་ཤེས་དེ་ལོ་ཏོག་ཡག་ཤོས་ན། དེ་ངོ་མ་བཤད་ན་ད་སེམས་སྐྱིད་ཤོས་དེ་རེད། རེད་རེད། དེ་རིང་སང་ཉིན་ང་ཚོ་གི་ད་ལོ་ཏོག་འདི་ཚོ་དེ་རྩ་ཆེ་པོ་རེད་འདུག་ཨ། རེད་རེད་རེད། ང་ཚོ་དེ་ངོ་མ་ཞིང་དེ་ཚོ་རིན་པོ་ཆེ་རེད་འདུག་ནས་ཚོ་རིན་པོ་ཆེ་རེད་འདུག་རྩ་ཆེན་པོ་ངོ་མ་རེད་འདུག་སོ་སོ་འདུག་རེད། བདེན་ཐག་ཆོད། ད་དེ་རྒན་རྒྱ་མཚོ་ལ་ལས་ཀ་ལས་མཁན་མང་པོ་འགྲོ་མྱོང་གི་རེད། ཡོད། འགྲོ་མྱོང་། ང་ལ་ཞིང་པ་ང་ཚོ་ལས་བྱེད་པ་རྒྱལ་ཁབ་ཀྱི་ལས་བྱེད་པ་ཚོ་ལས་ཀ་ལས་ཡོད་མི་ཤེས་ཨ། ལས་མྱོང་། ལས་མྱོང་ཨ། ང་ལ་ཧོང་ཆུང་ཆུང་གི་ལོ་18་མ་རེད་གི་ཚེ་ལས་ཀ་གྲོང་པ་ནས་ཡོད་ལས་ཀ་ལས། རེད་རེད་རེད་རེད། དེ་མི་སྲིད་ཀྱི་ར་དེ་འདྲ་ལས་ཀ་ལས་ཤེས་ངེས་ལ། རེད་རེད་རེད། ལས་མྱོང་། རེད་རེད་རེད། དེ་འདྲ་རེད། དེ་རེད་དེ་རེད། ངོ་མ་རེད། རེད་རེད། ད་ལྟ་ཡང་མི་མང་པོ་ཞིག་དེ་ང་ཚོ་སློབ་གྲྭ་ཆེ་པོ་ནང་དང་སློབ་གྲྭ་མང་པོ་འགྲོ་ས་རེད། རྗེས་མ་ལས་ཀ་ལས་མི་ཤེས་ཀྱི་ཆགས་ཀྱི་འདུག་རེད་རེད། དེ་ཡང་ང་ཚོ་ཡག་པོ་མ་རེད་དྲན། ངས་ད་རེས་འདི་ཚོ་ལས་ཀ་ལས་ཤེས་ན་ངས་ད་རེས་ཡག་པོ་ཡིན་ནོ་ཤག་དེ་རེད། རེད་རེད། ང་ཚོ་ལས་ཀ་ལས་ཞིང་ལས་ལས་ཤེས་ཀྱི་དེ་དེ་ཡག་པོ་རེད་ས་རེད་ད། རེད་རེད། དེ་འདྲ་བཟོ་དེ་ད་ཕ་ཤེས་མ་ས་བོན་བཏབ་མཁན་ནི་རྗེ་བཙུན་སྒྲོལ་མ་ཡིན་དེ་ས་བོན་བཏབ་དུས་ལ་གཞས་འདྲ་འདུག་ཅི་ནས་རྔ་དུས་དང་ནས་རྡུང་དུས་དང་དེ་ན་གཞས། ནས་རྔ་དུས་དེ་ན་གཞས་ཡོད་ལ། ཡོད་ཀྱི་རེད། ནས་རྔ་དུས་ཀྱི་གཞས། ཡོད། རྔ་དུས། ནས་རྔ་དུས་ཀྱི་གཞས་དེ་ཅི་འདྲ་གཞས་རེད། ད་དེ་ནས་རྔ་དུས་དེ་ད་འདི་འདྲ་ཅིག་ཡོད་ཟེར། ངས་ཅིག་ལན་རེད། རེད་དེ། ཁྱོད་ཅིག་ལན་དེ་ནི་ཆོས་སྡེ་གི་རྒན་དེ་རེད་ཨང་གི་ཅིག་ད་ཁྱོད་ཅིག་གི་རེད་ཨ་ཡ། ཨ་ཁུ་གཉིས་མཉམ་ཚ་ཡིན་ན། མཉམ་པོ་ཡིན། མཉམ་པོ་ཡིན་ན་ཆོག་ཐུགས་དམ་ཚ་ཐུགས། ཡ་མཉམ་པོ་ཞིག་དང་། ཡ། ཨ་ལ་ནི་རྒྱ་མོ་ཡ། ཨ་ལ་ནི་ཡོ་སེ། ཨ་བཟུང་ནི་ཤ་མ་ལོ། ཨ་ལ་ནི་ཡོ་སེ། ཨོ་ཡ་དེ་ང་ལུ་ཡིན་ཟེར། ཐེན་ལུ་ཡིན་ང་ལུ་ཡིན། ནས་ང་ཞིག་ང་ཞིག་རེད་རེད། ནས་ང་ང་ཅིག་གི་ནས་ང་ཅིག་གི་རེད་རེད། ད་རུང་ཡོད་ཀྱི་ར་ཚིག་ཨོ་ཡོད་ཀྱི་རེད། ཡ། ད་དེ་ན་ནས་གདོང་ཚིག་ཡོད་རེད། གདོང་གི་ཡེ་ཤེས་གདོང་གི་གདོང་གི་ཡེ་ཤེས་དེ། གདོང་གི་ང་ཚིག་ང་ཚིག་ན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 ས་གདོང་ཚིག་རེད། ནས་གདོང་རེད། ཨ་ན་ཚིག་ཨ་ནི་གདོང་ཚིག་ཚར་བ། རྒྱ་མ་ལ་ཇོ་ཡི་ལོ་ལ་ཇོ་ཡི་ལོ་ཡ། ཤ་མོ་ལ་ཤ་མོ་ལོ་ལ་ཤ་མོ་ལོ་ཡ། ཇོ་ཡི་ལ་ཇོ་ཡི་ལོ་ལ་ཇོ་ཡི་ལོ་ཡ། ཇོ་ཡི་ལ་ཇོ་ཡི་ལོ་ལ་ཇོ་ཡི་ལོ་ཡ། ཤ་མ་ལ་ཤོ་ཡི་ལོ་ལ་ཤོ་ཡི་ལོ་ཡ། ཤོ་ཡི་ལ་ཤོ་ཡི་ལོ་ལ་ཤོ་ཡི་ལོ་ཡ། ཨ་དེ་འདྲ་རེད། གདོང་ཚིག་དེ་ད་མི་གཉིས་ཀྱི། གཅིག་གི་གདོང་ན་ད་གཅིག་གི་དེ། རེད་རེད་རེད། སྐོར་ར་སྐོར་གི་སྐོར་ར་གཅིག་གི་མར་གདོང་ན་གཅིག་ལས་ཡ་རེད། ལས་ཡ་ཙ་དེ་འདྲ་རེད། རེད། གཅིག་ལས་རེད་ཙ་གདོང་ན་གཅིག་ལས་མར་གདོང་དེ་འདྲ་རེད། རེད་རེད་རེད། ཁྱེད་ང་སུ་གཅིག་གི་གོ་སྐབས་ཡོད་ག་དེ་རེད་རེད། ངོ་གཅིག་དེ་གི་བས་དེ་ག་གདོང་ན་དེ་རེད། དེ་རེད་རེད་རེད། དེ་འདྲ་ཡག་མོ་ཡོད། གཉིས་རེད། ད་དེ་འདྲ་རེད། རེད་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 རེད། ད་ང་ཚོ་ཀྱང་རེད་རེད་རེད། ངོ་མ་ཡག་མོ་གི། ད་ང་ཚོ་གི་འདི་གི་ནས་འདི་ཚོ་གི་དེ་རིང་སང་ཉིན་ཀ་ད་རྩམ་པ་ལས་ཆོག་རེད་མི་ཟེར་ནས་གི་ཆང་ལ་མང་པོ་ལས་ཆོག་རེད། རེད་རེད་རེད། དེ་ང་ཚོ་ཤང་ཁྲི་ལ་ཡོད་ཁོ་རེ་ཆང་གཞས་དེ་ཚོ་ལ་ཡག་པོ་ཡོད་ཀྱི་ར། རེད་རེད་རེད། ཡོད་རེད། ཆང་གཞས་ནས་དེ་འདྲ་ནས་ཆང་གི་རེད། ནས་ཆང་ང་ཚོ་དེ་ས་ཆ་མང་པོ་ཟེར་ན་དེ་ན་འབའ་ལ་འགྲོ་དུས་དེ་འདྲ་ལ་འབའ་གི་དེ་འདྲ་གི་ཆང་གཞས་དེ་འདྲ་མང་པོ་འདུག་རེད། དེ་ང་ཚོ་སྡེ་རོང་ལ་འགྲོ་དུས་སྡེ་རོང་དེ་འདྲ་བ་ཁ་ས་དེ་འདྲ་འདུག་རེད། དེ་ན་ལ་ཡང་ཆང་གཞས་ཡག་པོ་འདུག་རེད་རེད་རེད། དེ་རྒྱ་གར་ཆེ་བཞི་ཆང་དང་གཅིག་སྨད་རྒྱ་ནག་ཆེ་བཞི་གཉིས་ཆང་དང་གཉིས། བ་ཆེ་བཞི་ནས་ཀ་ཆང་དང་གསུམ་ཟེར་དེ་ཡག་པོ་འདུག་ཆང་ཁྲི་གི་ཆང་གཞས་ལ་ཡང་ ཡོད་རེད། ཆང་ཁྲི་གི་ཆང་གཞས་ལ་ཡོད་རེད། ཆང་ཁྲི་ཆང་གཞས་ཡོད་རེད། རེད་རེད་རེད། ད་ ཡས་ཀྱི་ཆང་རྒན་རྣམ་པ་གཉིས་སུ་ཡིན་ཆང་གཞས་ཤིག་གི་རེད། ཡ་རྒན་རྒྱ་མཚོ་ཆང་གཞས་ཤིག་གི། ཡས་ལགས་ཆང་གཞས་ཤིག་ཁྱོད་གཉིས་མི་འདྲ་སྐད་ཅིག་དང་། ངས་དང་མོ་པོ་རྩ་ཡ་ཡིན། ནས་ཆང་གི་ཡ། རེད་རེད། ངས་འདི་འདྲ་ཅིག་ང་ཚོ་གི་ཕ་ཡུལ་ངེད་ཀྱི་ཕ་ཡུལ་ལ་འདི་ཚུགས་ར། འདི་ལ་ལ་ ངའི་ཕ་ཡུལ་ད་ས་འདི་ ལོ་རྟགས་སུ་ས་དེ་རེད། ངའི་ཕ་ཡུལ་ལ་ཁྲེན་མེ་ལོ་རྟགས་གྲོང་སོ། དེ་ལ་ཕ་ཡུལ། ང་ར་བོ་རེད་ནི། ར་བོ་རེད། ར་བོ་རེད། གོང་དཀར་པོ་ཡོད་ག་དེ་ཡོད། ཡོད་དོ་ཡོད་དོ་ཡོད་དོ། ར་བོ་ཚང་ཡང་ས་སྐྱིད་པོ་ཡོད་རེད་ཟེར། རེད་རེད་རེད། ང་ཚོ་ཤང་ཁྲི་ལ་མ་ད་སྤྱིར་བཏང་ས་སྐྱིད་པོ་ཡོད་རེད། དེ་ནང་ནས་ད་ཁྲིན་ཏེ་གི་ས་ཆ་འདི་དུ་ར་བོ་དེ་ཚོ་ལ་ས་ཆ་སྐྱིད་སྐྱིད་ཡོད་རེད་ཟེར་གི། ན་རིམ་པ་བཞི་གི། རིམ་པ་བཞི་གི། རེད་རེད་རེད། རྒན་ལགས་ཕ་ཡུལ། ང་ས་སྟོད། ས་སྟོད་རེད། ས་སྟོད་རེད། འདིར་ཕ་མ་འགྲོ་གི་ལ། ས་སྟོད་རེད། ཡ་ཡ་ནུ་གི་ས་སྟོད་ཤེས་བ་ས་སྟོད་རེད། སེ་བ། རེད་རེད་རེད། ད་ང་ཚོའི་ཕ་ཡུལ་ག་ཅི་ཡོད་གི། ཆུང་སེ་རུ་ཟེར་ནི་ཅི་ཡོད། ཆུང་སེ་རུ། ཡ། ད་ནི་འདྲ་རེད་ཟེར་ལ་ངས་ཅི་འཐེན་རེད། ལགས་སོ། ཆུང་སེ་རུ་ཨ་ལ་ནི་ཆུང་ཅི་སེ་རུ་ཡ། སྙིང་བུ་མ་གི་ཆུང་ཅི་སེ་རུ་ཡ། ཆུང་སེ་རུ་ཨ་ལ་ནི་ཆུང་ཅི་སེ་རུ་ཡ། ཉི་མ་མ་གི་ཆུང་ཅི་སེ་རུ་ཡ། ཆུང་སེ་རུ་ཨ་ལ་ནི་ཆུང་ཅི་སེ་རུ་ཡ། ཀོང་དོ་པོ་མ་གི་ཆུང་ཅི་སེ་ཡ། ད་དེ་གི་འགྲེལ་བཤད་ཅིག་ཡོད་ལ། ཚིག་ནང་དོན་ཅི་ཟེར་ན། ངོ་ར་འཛང་སྦྲུལ་ཡང་ང་ཡང་སི་མེ་ཡ། ཉི་ཟི་པོ་མ་གི་སེ་ཐུ་ཅི་ཉི་ཡ། ཆུ་ན་ཡི་ཉ་མོ་ང་ཡང་སི་མེ་ཡ། ངས་ཅིག་མ་བུ་མ་གི་སེ་ཐུ་ཅི་ཉི་ཡ། ཐུ་རང་གོང་ཉི་ང་ཡང་སི་མེ་ཡ། ངས་གོང་དོ་པོ་མ་གི་སེ་ཐུ་ཅི་ཉི་ཡ། ར་འདི་གི་དེ་ཀ་སྦྲུལ་རེད། ང་ཚོ་གི་ཀ་སྦྲུལ་ཟེར་ནི། ད་དང་མ་ལེ་གོ་ཉི་ཟི་པོ་མ་གི་ཆུང་ཅི་སེ། ཅི་མ་བུ་མ་གི་ཆུང་ཅི་སེ། ཡ། གོང་དོ་པོ་མ་གི་ཆུང་ཅི་སེ། ཡ། དེ་ཁྱེད་ལན་རྒྱག་དགོས་ཟེར། ལན་ཟེར་ནས་ར་ནོ་སྦྲུལ་དེ་ང་ཡོང་མེད་ཟེར། སྦྲུལ། སྦྲུལ་དེ་གི་ནི་གཉིས་དེ་གི་འོང་གཉིས་མ་གི་འདི། ཆུང་སེ་མི་ཐུབ་ཟེར། རེད་རེད། ཅི་མ་གི་དེ་སེ་ཐུབ་མ་རེད་ཟེར། ཆུ་ན་ཉ་མོ་ང་ཡོང་མེད་ཟེར། ཡ། ཅི་མ་བུ་དེ་མ་གི་ངས་སེ་ཐུབ་ཉེ་ཟེར། མ་རེད། ཐུ་རང་གོང་གི་ང་ཡོང་མེད་ཟེར། ཡ། ངས་ཏོག་གོང་དོ་པོ་མ་གི་སེ་ཐུབ་ཉེ་ཟེར། ཡ། ད་དེ་དྲི་བ་དྲིས་ལན་རེད། རེད་རེད་རེད། ང་ཚོ་གི་ཀ་སྦྲུལ་ཟེར། ད་ཆུང་སེ་རུ་ཟེར། རེད། ཆུང་སེ་རུ་ཆུང་སེ་རུ། ཡ་དེ་རེད། རེད་རེད་རེད། ཡག་མོ་རེད། ད་ཆུ་སྡེ་གི་ཆུང་བཞེས་ཐུག་ཐེ་གོ། རེད། རྒན་ལགས་ཆུང་བཞེས་གཏོང་ས་དེ། ད་ཁྱེད་རང་ཆུང་བཞེས་ཡག་མོ་རེད། ས་ཆེན་གྱི་ཆུང་རེ་ཅིག་ཡོད་རེད། རེད་རེད་རེད། ང་ཟེར་ན་རེད་ཆུང་དགའ་མ། ཆུང་དགའ་མ། ཆུང་གསུམ་པ། ཡང་ཆུང་གསུམ་པ། འོ་ད་ཅེ་ང་ཅི་ལན་ཨ། རེད་རེད་རེད་རེད། ད་ཅི་བྱེད། ཆུང་དགའ་མ་ཡོ་ཡ། ཆུང་དོ་མ་ང་གི་ལ་ཚ་ལ་ཕི། ཆུང་དགའ་མ་ཡོ། ཆུང་དགའ་མ་ཡོ། ཨ་བཟང་ལ་ནི། ཆུང་དགའ་མ་ཡོ་ཡ། ཆུང་ཉི་མ་དྲི་ཅན་པ་མ་ལ་ཕི། ཆུང་དགའ་མ་ཡོ། ཧོ་སི་ཆུང་དགའ་མ་ཡོ། ཨ་བཟང་ལ་ནི། ཆུང་དགའ་མ་ཡོ་ཡ། ཆུང་སོང་མ་ང་ཚོ་ཚོ་མ་ལ་ཕི། ཆུང་དགའ་མ་ཡོ། ཆུང་དགའ་མ་ཡོ་སེ། དྲང་མོ་ཅིག་ཡོད་ད། ལགས་སོ་ལགས་སོ། རྒན་རྣམ་པ་ཐུགས་རྗེ་ཆེ། ང་ཚོ་མཇུག་ཏུ་བརྙན་འཕྲིན་ལྟ་མཁན་ཚང་མ་ལ་བཀྲ་ཤིས་ཀྱི་སྨོན་འདུན་ཅིག་ཕུལ་ནས་རེད། ཆང་ཁྲིད་ཀྱི་ཁྱད་ཆོས་ཡོད་པའི་གི་བཀྲ་ཤིས་སྨོན་འདུན་ཅིག་ཕུལ་ནས་དེ་རིང་ང་ཚོ་གི་ལེ་ཚན་མཇུག་བསྡུ་རྒྱུ་ཡིན། ཡ་རྒན་རྣམ་པ། བཀྲ་ཤིས་ཤོག་རྗེ་བུ་མོ་འདི་སྒོ་ཆུང་ལ། བཀྲ་ཤིས་ཤོག་སྒོ་ཆུང་དུ་འགྲོ་རེ། སོ་ཡ་ལ་འགྲོ་འགྲོ་སེ་སེ་ཡོང་ཁོ་ལ། ཨ་བཟང་ལ་ནི་སོ་ཡ་ལ་དོ་འགྲོ་ཟེར་ནི་ཡོང་གོ་ལ།